ཡ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་དེ་རིང་འདི་ནས་མར་ཡང་བློ་རིག་ཁ་སང་ང་ཚོ་སེམས་སེམས་བྱུང་གི་རྣམ་གཞག་འགོ་བཙུགས་ནས་ཨ་ནི་ཀུན་འགྲོ་ལྔ། ཡུལ་ངེས་ལྔ། དགེ་བ་11་ཟེར་ད་འདི་ཚང་མ་བཤད་ཟིན་པ་ཡིན། ད་ལྷག་མ་དེ་རྩ་ཉོན་དྲུག་ཉེ་ཉོན་20། གཞན་རྒྱུ་བཞི། འདི་ལྷག་བསྡད་ཡོད། ད་དེ་རིང་ང་ཚོ་འདི་ནས་མར་བཤད་ཡ་འདི་རྩ་ཉོན་དྲུག་ཟེར་དེ་ཞུ་ཡ་ཡིན། ད་ང་ཚོ་སེམས་དང་ཅིག་སེམས་ཁམས་རིག་པ་ཟེར་བ་རེད། འདི་ཚོ་བཤད་དགོས་ཡ་རྒྱུ་མཚན་ག་རེ་ལབ་ན་ང་རང་ཚོ་ལ་ཡ། ང་ཚོའི་སེམས་འདི་ལ་ང་ཚོ་ལ་གནོད་མཁན་ཅིག་དང་ཕན་མཁན་ཅིག་གཉིས་ཡོད་རེད་བ། བྱས་ཙང་དགེ་བ་11་ཟེར་ཡ་དེ་ང་ཚོ་ལ་ཕན་མཁན་དེ་རེད། ང་ཚོ་ལ་དགོས་ཡ་དེ་རེད། ད་རྩ་ཉོན་དྲུག་ཟེར་ཡ་དེ་དང་ཉེ་ཉོན་20་ཟེར་ཡ་དེ་མི་དགོས་པ་དེ་རེད། ཉེ་ཉོན་20་དེ་སྤྱིར་བཏང་མི་དགོས་པ་རེད་དེ། ཉེ་ཉོན་20་དེ་བྱུང་ས་འདྲ་བོ་དེ་རྩ་བ་འདྲ་བོ་དེ་རྩ་ཉོན་དྲུག་དེ་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་ཙང་ཨ་ནི་རྩ་ཉོན་དྲུག་དེ་ངོ་སྤྲོད་བྱས་པ་རེད། བྱས་ཙང་ང་རང་ཚོ་ནམ་རྒྱུན་ཕྱི་ལོགས་ཀྱི་ཟས་ཟ་བའི་སྒང་ལ་ཡང་སོ་སོ་གཟུགས་པོ་ལ་གནོད་མཁན་དང་ཕན་མཁན་གྱི་གཉིས་ལོགས་ཀ་བྱས་ནས་ང་ཚོ་ཕན་མཁན་དེ་ཟ་གི་རེད་བ། གནོད་མཁན་དེ་ཟ་གི་མ་རེད། སྤང་གི་རེད་བ། དེ་ནང་བཞིན་ང་རང་ཚོ་སེམས་དེ་ལ་ཡང་ང་རང་ཚོ་ལ་གནོད་མཁན་ཅིག་དང་ཕན་མཁན་ཅིག་གཉིས་ཡོད་རེད། དེ་ང་ཚོས་ར་འཕྲོད་ནས་ད་ང་རང་ཚོ་ལ་གནོད་མཁན་རིགས་དེ་ག་འདྲས་འདུག་གནོད་མཁན་དེ་ཕར་མེད་པ་བཟོས་པ་ང་རང་ཚོ་མི་ཚེ་ནང་སྤངས་པ་ལ་གནོད་མཁན་གྱི་ཨ་ནི་ད་ག་ལབ་ཤེས་པ་དེ་ག་དེ་ག་འདྲས་བྱེད་འདུག་ཁོ་ངོ་བོ་ག་འདྲས་འདུག་ཁོ་བྱེད་ལས་ག་འདྲས་རེད་འདུག་ང་ཚོ་འདི་ཚོ་ར་འཕྲོད་དགོས་ཡ་ཆེ་གལ་ཆེན་པོ་རེད། འདི་ཚོ་ར་འཕྲོད་པའི་སྒོ་ནས་ང་ཚོའི་གི་ད་ག་ལབ་རེད། ང་རང་ཚོ་ལ་གནོད་མཁན་གྱི་ད་ཤེས་པ་དེ་ག་དེ་སེམས་དང་སེམས་བྱུང་དེ་ག་དེ་ད་མེད་པ་བཟོ་དགོས་ཡ། འོ་དེ་འདྲ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་ང་ཚོ་ད་ལྟ་སེམས་བྱུང་ནང་ནས་རྩ་ཉོན་དྲུག་ལ་སླེབས་དུས་ད་རྩ་བའི་ཉོན་མོངས་དྲུག་ཟེར་ད། རྩ་བའི་ཉོན་མོངས་དྲུག་ཟེར། འོ་ད་འདི་འདྲ་འདྲ་བ་ཞིག་རེད། ད་དབྱིན་སྐད་ཐོག་ལ་ཞུ་བ་ཡིན་ན། Six afflictive and six primary afflictive ག་ཟེར་བ་རེད། Mental factors ལབ་ཀྱི་ན་འགྲིག་འདུག་བ། འོ་འདི་འདྲ་ཅིག་ལབ་ཀྱི་ཡོད་རེད་ཞུ་ཡ་ཡིན། རྩ་ཉོན་དྲུག་རྩ་བ་ཟེར་ཡ་དེ་པི་རའི་མ་རི་བྱས། ཉོན་མོངས་ཟེར་ཡ་དེ་ཨེཕ་ལིག་ཊིབ་བྱས་རེད་བ། ཨ་ནི་སེམས་བྱུང་དྲུག་ཡོད་རེད་བ། དེ་ལ་ག་རེ་ཟེར་བ་ན། Six mental factors རེད་བ། Six primary ཨ་ནི་afflictive mental factors ལབ་པ་ཡིན་ན་རྩ་ཉོན་དྲུག་ཟེར་ཆགས་ཡོད་རེད་ཞུ་ཡ་ཡིན། ད་རྩ་ཉོན་དྲུག་འདི་ག་རེ་ལབ་ན། ཨ་ནི་རྩ་ཉོན་དྲུག་ནི་འདི་ལྟ་སྟེ། སྡོམ་གྱི་ནང་ལོགས་ལ་ག་རེ་ལབ་ན། འདོད་ཆགས་ཁོང་ཁྲོ་ང་རྒྱལ། འདོད་ཆགས་ཟེར་གཅིག་བྱས། ཁོང་ཁྲོ་བྱས། ང་རྒྱལ་བྱས། གསུམ་ཆགས་སོང་། མ་རིག་པ་ཟེར་གཅིག་བྱས། ཐེ་ཚོམ་ཟེར་གཅིག་གཉིས་བྱས། ཨ་ནི་ལྟ་བ། ལྟ་བ་ཟེར་དེ་ད་འདི་ག་ལབ་པ་རེད། འདི་དྲུག་དེ་ལ་ཨ་ནི་རྩ་ཉོན་དྲུག་ལབ་ཡོད་ད། ལྟ་བ་ལྔ་དང་ལྟ་མིན་ལྔ་ཟེར་བྱེད་པ་རེད་བ། དེའི་ནང་ནས་ད་ལྟ་བ་ལྔ་དེ་དེ་ནང་བྱེད་པ་རེད། ལྟ་བ་མ་ཡིན་པ་ལྔ་དེ་ག་རེ་ལབ་ན་དེ་རེད་ད། འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་པ་ཐེ་ཚོམ་འདི་ལ་ལྟ་བ་མ་ཡིན་པ་ལྔ་དེ་གཅིག་བྱས། ལྟ་བ་ལྔ་དེ་དེ་ནང་ཚུད་འགྲོ་རེད། འཇིག་ལྟ། མཐར་ལྟ། ལོག་ལྟ། ཁ་ས། འཇིག་ལྟ་བྱས། དང་པོ་འཇིག་ལྟ། མཐར་ལྟ། ཨ་ནི་ལོག་ལྟ། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན། ཨ་ནི་ད་ཁ་གཅིག་དེ་དྲན་པ་བརྗེད་སོང་། ད་ཁ་ཐུག་དེ་ལ་དྲན་མ་སོང་། གང་ལྟར་ལྟ་བ་ལྔ་དེ། འཇིག་ལྟ། མཐར་ལྟ། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱི་ལྟ་བ། ཨ་ནི་ལོག་ལྟ། ཨ་ནི་གཅིག་དེ་ག་རེ། ད་ག་རེ་ཡིན་ན་གཅིག་བརྗེད་སོང་། ད་གང་ལྟར་ལྟ་བ་ལྔ་དེ་དེ་ནང་ཚུད་དགོས་པ་རེད་ཞུ་ཡ་ཡིན། ད་ང་ཚོ་ལྟ་བ་ལྔ་དང་ལྟ་མིན་ལྔ་ཡོད་པའི་ནང་ནས་རྩ་ཉོན་དྲུག་ནང་རྩ་ཉོན་དྲུག་ནང་ལ་ག་རེ་ལབ་ན། རྩ་ཉོན་དྲུག་དེ་འདིར་ད། འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་པ་ཐེ་ཚོམ་འདི་ལྔ་འདི་ལྟ་མིན་ལྔ་ཟེར་ལབ་པ་རེད། ད་ལྟ་བ་ཟེར་ན་གཅིག་ལས་རྩ་ཉོན་དྲུག་ནང་གཅིག་ར། ལྟ་བ་ཟེར་དེ་ཁོ་རང་ལ་ལྟ་བ་དེ་ལ་དྲུག་ཕྱེ་བ་རེད། ལྟ་བ་དྲུག་འདི་ཕྱེ་བ་ཟེར་བ། ལྟ་བ་དེ་ལ་དྲུག་མ་ལྟ་བ་དེ་ལ་ལྔ་ཕྱེ་དུས་ཙམ་པ་ལ་ལྟ་བ་ལྔ་ཟེར་བྱས། ལྟ་མིན་ལྔ་ཟེར་འདུག་ཅིང་རྩ་ཉོན་དྲུག་ཆགས་སྟངས་འདུག་ཟེར་རེད་ད། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་ང་ཚོ་དང་པོ་རྩ་ཉོན་དྲུག་ནང་འདོད་ཆགས་ཟེར་ཡ་དེ་ག་འདྲ་ཅིག་རེད་པས། ད་འདི་གའི་ཚང་མ་ཉོན་མོངས་རོ། ཉོན་མོངས་དུག་གསུམ་རྐྱང་རྐྱང་ཆགས་བསྡད་ཡོད་ར། ཉོན་མོངས་དུག་གསུམ་དེ་ག་འདྲ་ག་འདྲ་རེད་པས་ལབ་ན། ད་དང་པོ་འདོད་ཆགས་ཟེར་གྱི་ཁོང་ཁྲོ་བྱས། དེ་ནས་ང་རྒྱལ་བྱས། མ་རིག་ད་འདིར་ད་མ་རིག་པ་ལབ་ཡ་དེ་ལ་ཡང་ཉོན་མོངས་ཅན་གྱི་མ་རིག་པ་ཟེར་བྱ་ཡ། ཐེ་ཚོམ་དཔེར་ན་ཐེ་ཚོམ་གང་ག་སྡུག་ཅག་མ་རེད་བ། ཐེ་ཚོམ་གང་ག་སྤང་ཡ་དེ་འདྲ་ཆགས་ཀྱི་ཡོད་མ་རེད། ངས་ད་དཔེ་འདྲ་བོ་ཞུ་བ་ཡིན་ན། ང་རང་ཚོ་ནམ་རྒྱུན་སློབ་སྦྱོང་བྱེད་པའི་སྒང་ལ་ཐེ་ཚོམ་དགོས་ཀྱི་རེད་བ། ཐེ་ཚོམ་ཡོད་ན་ཨ་ནི་སྒྲོ་འདོགས་ཆོད་པ་རེད་མ་གཏོགས་ཐེ་ཚོམ་མེད་ན་སྒྲོ་འདོགས་ཆོད་ཡ་གང་ཡང་ཡོད་མ་རེད་བ། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ལ་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཞེས་གསུངས་དུས་ག་རེ་གསུང་གི་ཡོད་ལབ་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལ་ཡང་དང་པོ་དོགས་པ་བྱས་ཐེ་ཚོམ་བྱས་ནས་སློབ་སྦྱོང་བྱེད་དགོས་རེད། གང་ལྟར་ག་རེ་ཟེར་བ་རེད། གསེར་དེ་བཅད་གཏུབ་བརྡར་བྱས་ནས། བསྲེགས་བཅད་བརྡར་གསུམ་བྱས་ནས་གསེར་དངོས་གནས་རེད་འདུག་མི་འདུག་བརྟག་དཔྱད་བྱེད་པ་ནང་བཞིན། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་ཨ་ནི་རྦད་དེ་ཐོས་བསམ་སྒོམ་གསུམ་བྱས་ནས་ཕར་བརྡར་ནས་བརྡར་ཤ་བྱས་ནས་ཨ་ནི་སློབ་སྦྱོང་བྱེད་དགོས་རེད་ཅེས་གསུངས། དང་པོ་ཐེ་ཚོམ་དགོས་ཀྱི་ཡོད་ར། སློབ་སྦྱོང་ག་རེ་བྱས་ཡིན་ན་ཚན་རིག་ཡིན་ན་དང་པོ་ཁོ་ཧའི་པོ་ཐེ་སིས་ཟེར་ཞིག་དགོས་འདུག་ཧ་གོ། ཐེ་ཚོམ་ཅིག་དགོས་ཡོད་ད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་དེ་ཚོའི་ཐེ་ཚོམ་དེ་ཡག་པོ་རེད། ད་ང་རང་ཚོ་ཉོན་མོངས་ཅན་གྱི་ཐེ་ཚོམ་ཟེར་ཡ་དེ་སྡུག་ཅག་རེད་ད། ཐེ་ཚོམ་ནང་སྡུག་ཅག་རེད། ང་རང་ཚོར་གནོད་མཁན་གྱི་ཐེ་ཚོམ་དེ་རེད། ད་འདི་དགོས་ཡ་མེད་ཐེ་ཚོམ་རེད། ད་འདི་གའི་དེ་ང་ཚོ་རྗེས་ལ་ཞུས་ཆོག་ཅིག་ད་གཅིག་དེ་དེ་ཉོན་མོངས་ཅན་གྱི་ལྟ་བ། བྱས་ཙང་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ལྟ་བ་དེ་ལ་ལྟ་བ་རྟེན་འབྱུང་ཟེར་ཡ་དང་བདག་མེད་པའི་ལྟ་བ་ཟེར་ཡ་དེ་ཚོ་ཡག་པོ་ར། ལྟ་བ་གང་ག་སྡུག་ཅག་གང་མ་རེད་བ། ང་ཚོ་ལ་ཕན་ངེས་དེ་རེད་བ། སངས་རྒྱས་ཀྱི་གོ་འཕང་ལ་ཁྲིད་ངེས་དང་ཐར་པའི་གོ་འཕང་ལ་ཁྲིད་ངེས་ཀྱི་ལྟ་བ་རེད། ཉོན་མོངས་ཅན་གྱི་ལྟ་བ་དེ་གའི་དེ་ང་རང་ཚོ་ལ་གནོད་ངེས་ཆགས་ཡོད། ད་དེ་གའི་དེ་སྤང་དགོས་རེད་ཅེས་གསུངས་ཡོད་རེད། ཟེར་ད་དང་པོ་འདོད་ཆགས། འདོད་ཆགས་ད་བདུན་ཚང་མ་རྩ་ཉོན་དྲུག་ཚང་མ་ཉོན་མོངས་ཡིན་ཙང་། ད་ཉོན་མོངས་ལབ་ན་ག་འདྲ་ཞིག་ལབ་པ་རེད་ན། རང་རྒྱུད་ལ་ལྡན་པའི་གང་ཟག་གི་སེམས་རྒྱུད་མ་ཞི་བར་བྱེད་པའི་བྱེད་ལས་ཅན་གྱི་སེམས་རྒྱུད། བྱས་ཙང་ཉོན་མོངས་ཟེར་ཡ་དེ་ང་ཚོའི་མི་སུའི་རྒྱུད་ལ་སྐྱེ་བ་ཡིན་ན་ཡང་། རང་རྒྱུད་ལ་ལྡན་མཁན་གྱི་མི་དེ་ཚང་མ་སེམས་འདི་ལམ་སང་འཁྲུག་འགྲོ་གི་རེད། ད་ཉོན་མོངས་ཟེར་འདོད་ཆགས་དང་ཁོང་ཁྲོ་དང་དེ་ཚོ་སྐྱེས་སོང་ན་སེམས་འཁྲུག་འགྲོ་གི་རེད། སེམས་འདི་མ་ཞི་བར་བྱེད་ཀྱི་རེད། ད་དེ་རང་རྒྱུད་ལ་ལྡན་པའི་གང་ཟག་གི་སེམས་རྒྱུད། སེམས་ཀྱི་སེམས་རྒྱུད་སྦྱོར་བ། ཨིན་ཇི་གི་ཚིག་ལ་ཞུས་ན་state of mind ལབ་ཡོད་ར། འདི་མ་ཞི་བར་བྱེད་མཁན། མ་ཞི་བ་ལབ་ན་འཁྲུག་བསྡད་མཁན། ཨིན་ཇི་གི་ཚིག་ལ་ཞུས་ན་disturbance ར། མ་ཞི་བར་བྱེད་མཁན། འོ་ད་དེ་འདྲའི་གི་ཨ་ནི་ལས་ཀ་བྱེད་མཁན་གྱི་ཨ་ནི་སེམས་བྱུང་འདི་ལ་ཨ་ནི་ཉོན་མོངས་ལབ་ཀྱི་རེད། ད་ཉོན་མོངས་ལབ་ན་དེ་འདྲ་ཞིག་གོ་དགོས་རེད་ཞེས་གསུངས་ར། ཡ་ད་དེ་འདྲའི་འདྲ་བོ་ཞིག་རེད། ད་འདོད་ཆགས་ཉོན་མོངས་ཀྱི་ནང་དང་པོ་འདོད་ཆགས། འདོད་ཆགས་ལབ་ན་ག་འདྲ་ཞིག་ལབ་ཀྱི་རེད་པས་ལབ་པ་ཡིན་ན། འདོད་ཆགས་ལབ་ཡ་དེ་ཟག་བཅས་ཀྱི་དངོས་པོ། བདེ་བ་ཡང་དག་པ་མ་ཡིན་པ་སྡུག་བསྔལ་གྱི་རང་བཞིན་ཅན་ཡིན་མཁན་གྱི་ཨ་ནི་ལུས། བྱས་རང་ཟག་བཅས་ཀྱི་དངོས་པོ་ག་འདྲ་རེད་ལབ་ན། ང་རང་ཚོའི་ལུས། ཟས། གོས། ནོར། དེ་ཚོ་ཡོད་ན་ང་ཚོ་མི་ཚེ་ནང་བདེ་སྐྱིད་ཡིན་བསམ་གོ། ཡིན་ནའི་དངོས་ཡོད་གནས་ཚུལ་བདེ་སྐྱིད་གང་མ་རེད་བ། བདེ་སྐྱིད་གང་རེད་མི་འདུག་དྲང་པོ་བཤད་ན། བྱས་ཙང་འདི་དངོས་ཡོད་གནས་ཚུལ་ལ་བདེ་བའི་རང་བཞིན་མ་རེད་དེ། སྡུག་བསྔལ་གྱི་རང་བཞིན་ཅིག་རེད་དེ། ཡིན་ནའི་ང་ཚོ་གིས་དེ་བདེ་བ་ལ་ངོས་འཛིན་བྱས་ནས་འཁྲུག་འགྲོ་གི་ཡོད་རེད། ད་ང་ཚོ་འཁྲུག་གི་ཡོད་དེ་གསལ་པོ་ཞུ་རོགས། ང་རང་ཚོ་སྡུག་བསྔལ་འདི་བདེ་བ་ལ་འཁྲུལ་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་ཡིན་ན་ང་ཚོ་ཐ་མག་ཉལ་ཐ་བཏུང་མཁན། ཆང་རག་བཏུང་མཁན་འདི་གི་འདི་ག་རེ་རེད་ལབ་ན། ཁོ་རང་མི་ཚེ་འདི་ནང་ལ་འདི་བདེ་བ་ཡིན་བསམ་ནས་འཐུང་གི་ཡོད་རེད་ད། ཐ་མག་ཉལ་ཐ་འཐེན་མཁན་འདི་སྡུག་བསྔལ་ཡིན་པ་ཧ་གོ་ཡོད་མ་རེད་དེ། ང་ཚོས་སྡུག་བསྔལ་མཐོང་གི་ཡོད་རེད་དེ། འདི་ཁོས་བདེ་བ་མཐོང་གི་ཡོད་རེད་དེ། བདེ་བ་ལ་འཁྲུལ་ནས། སྡུག་བསྔལ་འདི་བདེ་བ་ལ་འཁྲུལ་ནས་ཨ་ནི་ཁོས་ཐ་མག་ཉལ་ཐ་འཐུང་ཡ་ལ་སོགས་པ་བྱེད་པ་རེད། བྱས་ཙང་ང་རང་ཚོ་སངས་རྒྱས་འདི་གའི་འདི་གི་གཟིགས་པ་ཡིན་ན། ང་ཚོའི་ད་ལྟ་རྒྱུ་ནོར་ལོངས་སྤྱོད་དང་གཅིག་བྱེད་པོ་གཅིག་དཔལ་འབྱོར་དང་འདི་གའི་འདི་ལ་ཡ། དཔལ་འབྱོར་འདི་གའི་འདི་དཔེ་བདེ་སྐྱིད་ལ་ངོས་འཛིན་བྱེད་འགྲོ་གི་ཡོད་རེད། འདི་སྡུག་བསྔལ་རེད། སྡུག་བསྔལ་རེད་དེ། ང་ཚོ་འདི་བདེ་སྐྱིད་ལ་ངོས་འཛིན་བྱེད་འགྲོ་དེ་ང་ཚོ་འཁྲུལ་བསྡད་པ་རེད། ས་འདི་གའི་འདི་ཚང་མ་ག་རེ་ལབ་ན་ཟག་བཅས་ཀྱི་དངོས་པོ་རེད། ད་ཟག་བཅས་ཀྱི་དངོས་པོ་དཔེར་ན་གཅིག་ག་རེ་ལབ་ན་ང་རང་ཚོའི་ལུས་འདི་རེད། ལུས་འདི་ལ་ཆགས་པ་ཆགས་པ་ལབ་ཀྱི་རེད། བྱས་ཙང་ཟས་ཟ་ཁ་ལག་ཟ་ཡག་ཟས། ཨ་ནི་གོས་ནོར་སོགས། ད་ག་རེ་སོགས་སྒྲ་ནང་ལ་ག་རེ་ཡིན་ནའི་འདུས་ཆོག་གི་རེད་བ། བྱས་ཙང་ཟག་བཅས་ཀྱི་དངོས་པོ་ཚང་མ་འདི་ནང་འདུས་འགྲོ་གི་རེད། བྱས་ཙང་རང་གི་ངོ་བོའི་སྒོ་ནས་ཡིད་དུ་འོང་བ་མཐོང་ནས། འདི་གའི་དེ་སྡུག་བསྔལ་མ་ཡིན་པ་བདེ་བ་ཅིག་ལ་མཐོང་། ཡིད་དུ་འོང་བ་ཞེ་པོ་ཅིག་ལ་མཐོང་ནས། ཨ་ནི་དེ་དོན་དུ་གཉེར་མཁན་དེ་ང་ལ་བྱུང་ན་བསམ་ནས་དེ་འདྲའི་དོན་དུ་གཉེར་མཁན་གྱི་སེམས་བྱུང་ཅིག་ལ་ཨ་ནི་འདོད་ཆགས་ལབ་ཀྱི་རེད། ད་འདོད་ཆགས་ཟེར་ན་དེ་འདྲ་འདྲ་བོ་ཞིག་རེད་ད། དེ་བདེ་སྐྱིད་ཅིག་ལ་མཐོང་བྱས། འདི་ཡང་དག་པ་ཅིག་འདི་བདེ་སྐྱིད་ཅིག་ལ་མཐོང་ནས་འཁྲུལ་ནས། ཨ་ནི་འདི་དོན་དུ་གཉེར་མཁན་གྱི་སེམས་བྱུང་ཅིག་ལ་ཡིད་དུ་འོང་བ་ཞིག་མཐོང་བ་རེད་ད། བདེ་བ་མ་ཡིན་པ་ལ་བདེ་བ་ཡི་ཅིག་དང་ཡིད་དུ་འོང་བ་ཞིག་མཐོང་ནས་ཨ་ནི་འཁྲུལ་དགོས་པ་རེད། ད་འདི་འདྲའི་ཅིག་ལ་འདོད་ཆགས་ལབ་ཀྱི་རེད། བྱས་ཙང་ད་འདོད་ཆགས་འདི་ཉོན་མོངས་གཞན་དག་དང་འདྲ་གི་མ་རེད། ད་ཉོན་མོངས་གཞན་དག་དེ་ཚོ་ཡིན་ན། ད་འདོད་ཆགས་གཉིས་དེ་དཔེ་མི་འདྲ། འདོད་ཆགས་ཟེར་ཡ་དེ་སྡུག་ཤོས་རེད། ད་སྡུག་ཤོས་ཡིན་སྟངས་དཔེ་ག་རེ་ལབ་ན། ཉོན་མོངས་གཞན་རྣམས་རས་སྐམ་པོ་ལ་རྡུལ་ཞུགས་པ་བཞིན་འབྱུང་སླ། ར་དབྱུང་སླ་ལབ་ཡིན་ན་འབྱུང་སླ། འོན་ཀྱང་འདོད་ཆགས་ནི་སྣུམ་གྱིས་བརླན་པའི་རས་ལ་ཡང་རྡུལ་ཞུགས་པ་འབྱུང་དཀའོ་ལབ་དང་། ད་དབྱུང་དཀའོ་ལབ་ན་འགྲིག་རེད། མཁྱེན་སོང་། འོ་ད་འདི་རེད། དོན་དག་ག་རེ་ལབ་དགོས་ལབ་ན། ང་ཚོ་རས་ཡོད་ར། རས་སྐམ་པོ་ལ་ཡ་ཐལ་བ་འགོས་པ་ཡིན་ན་བརྡབ་བརྡབ་བཏང་སོང་ན་ལས་སླ་པོ་འགྲོ་གི་ར། ཐལ་བ་འདི་ག་དེ། རས་ལ་སྣུམ་བསྐུས་བཞག་རྒྱུ་ཅིག་ཡོད་ན་དེ་ལ་ཐལ་བ་འགོས་ག་བྱས་ན་ཨ་ནི་བརྡབ་བརྡབ་བཏང་ན་ཐལ་བ་གང་ག་འབྱར་བསྡད་ཀྱི་རེད་མ། སྣུམ་ལ་འབྱར་ནས། དེ་ནང་བཞིན་རེད། ང་ཚོ་འདོད་ཆགས་ལབ་ཡ་དེ་རས་ལ་སྣུམ་བསྐུས་བཞག་རྒྱུ་གི་རས་དེ་ལ་ཡ་ཨ་ནི་རྡུལ་ཞུགས་པ་ནང་བཞིན་པས་རྡུལ་དེ་ཕར་ཕུད་དགོས་ན་དཀའ་ལས་ཁག་པོ་ཞེ་པོ་རེད། དེ་ནང་བཞིན་རེད། ཉོན་མོངས་གཞན་དག་དེ་གའི་དེ་ག་རེ་འདྲ་བོ་ཡོད་ན་རས་སྐམ་པོ་ལ་ཡ་ཐལ་བ་འགོས་པ་ནང་བཞིན་རེད། ཁོ་ལམ་སང་ཐལ་བ་དེ་བརྡབ་བརྡབ་བཏང་ན་མེད་པ་ཆགས་འགྲོ་གི་རེད། འདོད་ཆགས་ལབ་ཡ་དེ་རས་རློན་པ་ཟེར་ན་འདྲ་འདུག་དམིགས་བསལ་གྱི་སྣུམ་འགོས་བསྡད་རྒྱུ་གི་རས་དེ་འདྲ་ཡོད་ར། དེ་ལ་ཡ་ཨ་ནི་ཐལ་བ་འགོས་བསྡད་པ་སོགས་རེད། རྡུལ་ལ་ཞུགས་བསྡད་པ་འོ་དེ་འདྲ་འདྲ་བོ་རེད། བྱས་ཙང་དེ་ད་ལྟ་ཡང་བསྐྱར་མགོ་ནས་ཅིག་ཀློག་པ་ཡིན་ན། ཉོན་མོངས་གཞན་རྣམས་རས་སྐམ་པོ་ལ་རྡུལ་ཞུགས་པ། རྡུལ་ལབ་ན་ཕྱི་ལོགས་ཀྱི་ཐལ་བ་དེ་ཚོ་ཡོད་རེད། དེ་ལ་རྡུལ་ལབ་རེད། རྡུལ་ཞུགས་པ་ནང་བཞིན་རེད། འབྱུང་སླ་བ་རེད། འབྱུང་སླ་བ་ཟེར་ན་དབྱུང་སླ་བ་རེད་ཟེར་ན་ཨ་ནི་ཕར་མེད་པ་བཟོ་ཡ་ལས་སླ་བོ་ཡོད་རེད། འོན་ཀྱང་འདོད་ཆགས་ནི་ག་འདྲ་ཡོད་ལབ་ན། སྣུམ་གྱིས་བརླན་པའི། སྣུམ་གྱིས་ཕར་བརླན་པ་བཟོས་བཞག་རྒྱུ་གི་རས་ལ་ཡ་ཨ་ནི་རྡུལ་ཞུགས་པ་ནང་བཞིན་རེད་ཅེས་གསུངས་པ་རེད། ད་བྱས་ཙང་དབྱུང་དཀའ་བ་རེད་ཅེས་གསུངས་འདུག་འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཡ་ད་འབྱུང་དཀའ་བ་ལབ་ན་དབྱུང་དཀའ་བ་ཟེར་ན་ད་དེ་འདྲའི་འདྲ་བོ་ཅིག་རེད། ཁྱེད་ཚོ་འོ་ད་འདོད་ཆགས་ལབ་དེ་འདྲའི་འདྲ་བོ་ཅིག་རེད། ད་འདི་རེད། ད་བྱེད་ལས་ག་རེ་ཡོད་ལབ་ན། འདོད་ཆགས་ཀྱི་ལས་ཀ་ག་རེ་བྱེད་ཀྱི་རེད་ལབ་ན། ལྷན་ཅིག་བྱེད་རྐྱེན་གྱི་སྒོ་ནས་ཁོ་དངོས་སུ་སྐྱེ་གི་མ་རེད། དཔེར་ན་ཁོང་ཁྲོ་ཟེར་དེ་སྐྱེ་དེ་འདོད་ཆགས་ཀྱི་དབང་གིས་ཡོང་གི་འདུག་དཔེར་ན་ང་རང་ཚོ་མི་གཞན་དག་ཅིག་གིས་ཁྱེད་རང་ལ་སྐད་ཆ་སྡུག་ཅག་ལབ་པ་དང་སོ་སོའི་གི་དགའ་བོ་ཉེ་བོ་བརྩེ་བ་བྱེད་ས་གི། དཔེར་ན་མི་གཅིག་གིས་ཁྱོད་རང་མགོ་སྐོར་བཏང་བ་དང་སོ་སོའི་གི་བརྩེ་བ་བྱེད་ས་གི་མི་དེ་མགོ་སྐོར་བཏང་བ་གཉིས་རྦད་ལོགས་པ་རེད། སོ་སོའི་བརྩེ་བ་བྱེད་ས་གི་མི་དེ་མགོ་སྐོར་བཏང་ན་ཁོང་ཁྲོ་ཤུགས་ཆེ་ཡ་སྐྱེ་གི་རེད། སེམས་ལ་མ་སྐྱིད་པ་དེ་ཤུགས་ཆེ་ཡ་ཡོང་གི་རེད། ག་ལབ་ན། ཁོང་ཁྲོ་ལབ་ཡ་དེ་ཤུགས་ཆེན་པོ་དེ་འདོད་ཆགས་ཀྱི་ལྷན་ཅིག་བྱེད་རྐྱེན་ཟེར་ན་རོགས་པ་བྱེད་ཀྱི་རེད་ཟེར། ད་ལྷན་ཅིག་བྱེད་རྐྱེན་གྱི་སྒོ་ནས་འཕྲལ་དང་ཕུགས་ཀུན་ཏུ་ལ་ཡ་ཨ་ནི་སྡུག་བསྔལ་བརྒྱུད་མར་སྐྱེ་གི་རེད། བརྒྱུད་མར་སྐྱེ་བར་བྱེད་ཀྱི་ད་རྒྱུ་བྱེད་ཀྱི་རེད་ཟེར་ན་འདྲ་འདུག་རྟེན་བྱེད་ཀྱི་རེད། ད་འདོད་ཆགས་ལབ་ཡ་དེ་རེད། འདོད་ཆགས་ཀྱིས་དངོས་སུ་སྐྱེ་གི་མ་རེད། ད་བརྒྱུད་ནས་ཤུགས་ནས་ཁོ་བརྒྱུད་ནས་ཁོང་ཁྲོ་ལ་སོགས་པ་བརྒྱུད་ནས་སྡུག་བསྔལ་མང་པོ་སྐྱེ་གི་རེད། འདོད་ཆགས་ཀྱི་དབང་གིས་ཁོང་ཁྲོ་སྐྱེ་གི་རེད། ཕྲག་དོག་སྐྱེ་གི་རེད། འགྲན་སེམས་སྐྱེ་གི་རེད། གང་ག་སྐྱེ་ཡོང་གི་རེད། བྱས་ཙང་འགྲན་སེམས་དང་ཕྲག་དོག་དང་ཁོང་ཁྲོ་དང་འདི་གའི་ཚང་མ་ཕར་ཕར་ཐུག་ནས་འདོད་ཆགས་ལ་མར་ཐུག་བསྡད་ཡོད་རེད། བྱས་ཙང་འདོད་ཆགས་འདི་ག་རེ་སྣུམ་འདྲ་བོ་དེ། ཁོང་ཁྲོ་དེ་མེ་ཡིན་ན། མེ་དེ་ལ་སྣུམ་ཞུ་བ་ནང་བཞིན་ད། འབར་བཅུག་ཡ་ཅིག་ར། ཁོང་ཁྲོ་འབར་བཅུག་ཡ་དེ་འདོད་ཆགས་ཀྱིས་བྱེད་ཡོང་གི་རེད་ཟེར། བྱས་ཙང་ལྷན་ཅིག་བྱེད་རྐྱེན་གྱི་སྒོ་ནས་འཕྲལ་དང་ཕུགས། འཕྲལ་ཟེར་ན་གནས་སྐབས། ཕུགས་ལ་ཡིན་ན་དེ་ཚོ་ཚང་མ་སྡུག་བསྔལ་སྐྱེ་བཅུག་མཁན་དེ་ལས་ཀ་དེ་སུས་བྱེད་ཀྱི་རེད་ལབ་ན་འདོད་ཆགས་ཀྱིས་བྱེད་ཡོང་གི་རེད་ཅེས་གསུངས་པ་རེད་ད། ད་འདོད་ཆགས་ལ་དབྱེ་བ་ག་རེ་ཡོད་རེད་ལབ་ན་དབྱེ་བ་མི་འདྲ་བ་གསུམ། འདས་ཟིན་པའི་ལས་ལ་ཡང་རོ་མྱོང་བའི་འདོད་ཆགས། ད་ལྟ་བ་ལ་ལྷག་པར་ཆགས་པའི་འདོད་ཆགས། མ་འོངས་པ་ལ་སྨོན་པའི་འདོད་ཆགས། སྔོན་མ་བྱུང་ཚར་རྒྱུ་གི་ཨ་ནི་ཅིག་ག་རེ་ཡིན་ན་གནས་ཚུལ་བྱུང་ཚར་རྒྱུ་ཅིག་ལ་ཡང་བསམ་བློ་འཁོར་བྱས། ཨ་ནི་དེ་སྔོན་མ་འདས་ཚར་རྒྱུ་གི་ཨ་ནི་གནས་ཚུལ་དེ་ལ་ཡང་ཨ་ནི་ཆགས་པ་སྐྱེ་ཡ་དེ་འདས་ཟིན་པའི་རོ་མྱོང་བའི་འདོད་ཆགས་ཟེར་བྱ་བ། འདས་ཟིན་པའི་ལས་ག་རེ་ཡིན་ནའི་དེ་ལ་ཡང་དཔེར་ན་སྔོན་མ་བུད་མེད་ཅིག་མཉམ་དུ་འཁྲིག་སྤྱོད་ཅིག་བྱས་ཡོད་ན། ད་ནམ་རྒྱུན་བུད་མེད་མ་ཡིན་པ་དམིགས་བསལ་བུད་མེད་ཅིག་མཉམ་དུ་འཁྲིག་སྤྱོད་བྱས་ན་འདི་དྲན་ནས་ཡང་བསྐྱར་འདོད་ཆགས་སྐྱེ་ཡ་ཅིག་ཡོད་ར། འོ་འདི་ཚོ་འདས་ཟིན་པའི་ལས་བྱེད་བྱ་རྒྱུ་གི་ཨ་ནི་རོ་འདི་ཕར་མྱངས་ནས་དེ་གི་ཨ་ནི་བདེ་བ་འདི་མྱོང་དེ་གི་འདི་གི་འདོད་ཆགས་སྐྱེ་ཡོད་རེད། ད་ལྟ་བ་ལ་ལྷག་པར་ཆགས་པའི་འདོད་ཆགས་ཟེར་ཡ་དེ་དཔེར་ན་ད་ལྟ་བྱེད་བཞིན་པ་ད་ལྟ་ག་རེ་ཡིན་ནའི་ཟ་ཡ་འཐུང་ཡ་འཁྲིག་སྤྱོད་བྱེད་ཡ་ད་ག་རེ་ཡིན་ནའི་ད་འདི་ལ་ལྷག་པར་ཆགས་པའི་འདོད་ཆགས་ཆགས་ཡོད་རེད། མ་འོངས་པ་ལ་ཡང་མ་འོངས་པ་ལ་ང་ད་འདི་འདྲ་བྱེད་ཀྱི་ཡིན་ད། བསམ་ཡང་འདོད་ཆགས་སྐྱེ་ཡོད་ར། མ་འོངས་པ་ལ་སྨོན་པའི་འདོད་ཆགས། མ་འོངས་པ་ལ་ང་ལ་འདི་འདྲ་བྱུང་ན་བསམ་ནས་ཡང་འདོད་ཆགས་སྐྱེ་གི་རེད། བྱས་ཙང་འདོད་ཆགས་དེ་ལ་རིགས་མི་འདྲ་དབྱེ་བ་འདྲ་གསུམ་གསུངས་འདུག་འོ་ད་དེ་འདྲ་འདྲ་བོ་ཅིག་རེད། ད་དེ་ནས་ཁོང་ཁྲོ་ལབ་ཡ་དེ་ད་ཁོང་ཁྲོ། ད་ཁོང་ཁྲོ་གི་གོ་དོན་འདྲ་བོ་ག་རེ་ལབ་ན། ཁོང་ཁྲོའི་དམིགས་ཡུལ་གསུམ་པོ་གང་རུང་ལ་དམིགས་ནས། ཁོང་ཁྲོ་སྐྱེ་ས་གི་དམིགས་ཡུལ་དེ་ལ་གསུམ་ཡོད་རེད་ཟེར། ད་དེ་གང་རུང་ལ་དམིགས་ནས་མི་བཟོད་ཅིང་སེམས་ནང་ལོགས་ལ་བཟོད་པ་སྒོམ་མ་ཐུབ་མཁན། ཨ་ནི་ཀུན་ནས་མནར་སེམས་པ་ལབ་ན་ཕ་རོལ་པོ་དེ་ལ་ཡ་གནོད་པ་ཅིག་སྐྱེལ་དགོས་འདུག་བསམ་པའི་དེ་འདྲའི་གི་མནར་སེམས་པའམ་གནོད་པར་བྱེད་པའི་ཨ་ནི་བསམ་བློ་ཅིག་ལ་སེམས་བྱུང་ཅིག་ལ་ཨ་ནི་ཁོང་ཁྲོ་ལབ་ཀྱི་རེད། ད་ཁོང་ཁྲོ་ལབ་ཡའི་དོན་དག་འདི་རེད། ད་ཁོང་ཁྲོ་ལབ་ཡ་འདི་ཨ་ནི་ཁོང་ཁྲོ་སྐྱེ་ས་གི་དམིགས་ཡུལ་གསུམ་བྱས། དམིགས་ཡུལ་གསུམ་དེ་ལ་དམིགས་ནས་ཨ་ནི་ག་རེ་ཟེར་བ་རེད། དམིགས་ཡུལ་གསུམ་པོ་གང་རུང་ལ་དམིགས་ནས་ཨ་ནི་ཕ་གི་དེ་ལ་བཟོད་པ་སྒོམ་མ་ཐུབ་པ་བྱས་ཕ་རོལ་པོ་དེ་ལ་གནོད་པ་སྐྱེལ་ཡས་ཀྱི་བསམ་བློ། དེ་འདྲའི་གི་གནོད་པ་སྐྱེལ་ཡས་ཀྱི་བསམ་བློ་བྱུང་ཡས་ཀྱི་དེ་འདི་འདྲའི་གི་སེམས་བྱུང་ཅིག་ལ་ཨ་ནི་ཁོང་ཁྲོ་ལབ་རེད། ད་ཁོང་ཁྲོ་དམིགས་ཡུལ་གསུམ་དེ་ག་རེ་ལབ་ན་སེམས་ཅན། ཁོང་ཁྲོ་སྐྱེ་ས་གི་དམིགས་ཡུལ་གཅིག་ག་རེ། སེམས་ཅན་ར། སེམས་ཅན་ལ་བརྟེན་ནས་ང་ཚོ་ཁོང་ཁྲོ་སྐྱེ་གི་ཡོད་ར། དཔེར་ན་རང་གི་དགྲ་དེ་སེམས་ཅན་རེད། ཡང་མིན་ན་སོ་སོ་ལ་ཡ་བཀྲ་མི་ཤིས་པ་དང་གནས་ཚུལ་སྡུག་ཅག་བྱུང་ན་ཨ་ནི་ཁོང་ཁྲོ་སྐྱེ་གི་ཡོད་ར། རང་གི་སྡུག་བསྔལ། རང་ལ་བཀྲ་མི་ཤིས་པ་དང་སྡུག་བསྔལ་བྱུང་དུས་ཡང་ཁོང་ཁྲོ་སྐྱེ་གི་ར། སོ་སོ་མི་ཚེ་ནང་དཀའ་ངལ་འཕྲད་ན་ཨ་ནི་ཁོང་ཁྲོ་ཟ་མཁན་མང་པོ་འདུག་དཔེར་ན་མི་ཁ་ཤས་ཞོགས་ཇ་ཡག་པོ་མ་རག་ན་ཁོང་ཁྲོ་ཟ་མཁན་དེ་འདྲ་ཡོད་རེད། འཛིན་གྲྭ་ནང་ལོགས་སླེབས་ཨ་ནི་སློབ་ཕྲུག་གཞན་དག་དེ་ཚོ་གིས་སྐད་ཆ་ནམ་རྒྱུན་ཡིན་ན་ག་རེ་ལབ་ན་ཡང་འགྲོ་ལབ་ན་འགྲིག་གི་ཡོད། འགྲོ་ས་ཡོད་བསྡད་པ་བྱས། ཨ་ནི་ཞོགས་ཇ་མ་རག་པའི་ཉིན་མོ་དེ་ལ་མི་གཅིག་སྐད་ཆ་ཆུང་ཆུང་ཞིག་ལབ་ན་ལམ་སང་ཁོ་རང་རྒྱབ་འདྲེ་རྒྱག་ཡ་དེ་འདྲ་ཡོང་གི་འདུག་དེ་སོ་སོ་ལ་དཀའ་ངལ་ཞིག་འཕྲད་དུས་ཨ་ནི་དེ་ཡོང་གི་རེད། ད་ད་ག་ནང་བཞིན་མཚོན་དང་ཚེར་མ་ལ་སོགས་པ། སོ་སོ་ལ་དཀའ་ངལ་བཟོས་མི་ཁ་ཤས་འདུག་ཨ། ཁོང་ཁྲོ་ཟ་ནས་མོ་ཊ་ལ་རྡོག་རྒྱག་གཞུ་མཁན་ཅིག་ཡོད་ར། སོ་སོ་མོ་ཊ་ལ་བརྡབ། ད་སོ་སོ་ལ་གནོད་སྐྱེལ་མཁན་དེ་མོ་ཊ་རེད་བསམ་ནས་ད་མཚོན་དང་ཚེར་མ། ད་ད་ལྟ་དེ་མཚོན་ཆ་དེ་འདྲ་གང་ཡང་མ་ཚེར་མ་མ་རེད་དེ། ཡིན་ན་མོ་ཊ་ལ་རྡོག་རྒྱག་གཞུ་མཁན་དེ་འདྲ་དང་ཅོག་ཙེ་ལ་གཞུ་མཁན་དེ་འདྲ་འདུག་ལག་པ་མུར་ཚོ་གཞུ་སོ་སོ་ལག་པ་གང་ག་བྱས་ནས་མཛུབ་གུ་བྱས་མ་ཏིང་གུ་ཏིང་བཟོ་མཁན་དེ་འདྲ་ཡོད་རེད་བ། ད་མཚོན་དང་ཚེར་མ་སོགས་སྡུག་བསྔལ་དེ་དག་གང་ལས་བྱུང་བའི་གནས་སོ། ད་གང་ལྟར་དེ་ཚོ་ལ་བརྟེན་ནས་ད་ཁོང་ཁྲོ་ཟ་གི་ཡོད་ར། བྱས་ཙང་ཁོང་ཁྲོ་ཟ་ས་གི་ཡུལ་དེ་དེ་འདྲ་ཅིག་དམིགས་ཡུལ་གསུམ་དེ་དེ་འདྲ་འདྲ་བོ་ཅིག་རེད་ཅེས་གསུངས་པ་རེད་ད། ད་ཁོང་ཁྲོ་ཟ་ས་གི་གཞི་དགུ་ཟེར་བྱུང་བ། ད་གཞི་དགུ་དེ་ག་རེ་ལབ་ན་དཔེ་འདྲ་བོ་ཆ་བཞག་ན། ང་ལ་ཡ་མི་གཅིག་གིས་སྔོན་མ་འདི་འདྲས་ཅིག་གནོད་པ་སྐྱེལ་སོང་བསམ་ནས། གཅིག་བྱས། ད་ལྟ་ཁོས་ང་ལ་གནོད་པ་བྱེད་ཀྱི་འདུག་ཟེར། མ་འོངས་པའི་ཁོས་ང་ལ་གནོད་པ་བྱེད་ས་རེད་བསམ་ནས་ཨ་ནི་ཁོང་ཁྲོ་སྐྱེ་ཡ་དེ་གཞི་གསུམ་དེ་དེ་དང་པོ་དེ། བདག་ལ་འདས་པའི་དུས་སུ་གནོད་པ་བྱས་སོང་། ཁོས་ང་ལ་གནོད་དེ་འདྲ་ཞིག་སྐྱེལ་སོང་དང་། ད་ལྟ་ང་ཁོས་གནོད་པ་དེ་འདྲ་བྱེད་ཀྱི་འདུག་དང་། མ་འོངས་པ་ཁོས་ང་ལ་བྱེད་ས་རེད་བསམ་ནས་ཨ་ནི་ཁོང་ཁྲོ་སྐྱེ་ཡོང་གི་རེད་ཟེར། ད་གཞི་དགུ་ནང་གསུམ་ཚང་སོང་། ཡང་ག་རེ་ངེད་ཀྱི་པ་ཕ་ཨ་མ་ཡིན་ན་འདྲ་འདུག་ངེད་ཀྱི་ཆུང་མ་ཡིན་ན་འདྲ་འདུག་ངེད་ཀྱི་ཁྱོ་ག་ཡིན་ན་འདྲ་འདུག་བཟའ་ཚང་ཡིན་ན་འདྲ་འདུག་ངེད་ཀྱི་སྤུ་གུ་ཡིན་ན་འདྲ་འདུག་ངེད་ཀྱི་གཉེན་ཉེ་དུ་དེ་ཚོ་ལ་ཡ་མི་འདི་གིས་སྔོན་མ་འདི་འདྲ་འདི་འདྲ་གནོད་པ་སྐྱེལ་སོང་ཟེར་ནས་ཁོང་ཁྲོ་ཟ་གི་རེད། ཡང་མིན་ན་ཁོས་ད་ལྟ་གནོད་པ་སྐྱེལ་གྱི་འདུག་ཟེར་ནས་ཁོང་ཁྲོ་ཟ་གི་རེད། ཡང་མིན་ན་ཁོས་མ་འོངས་པ་ལ་གནོད་པ་སྐྱེལ་ས་རེད་ཟེར་ནས་ཁོང་ཁྲོ་ཟ་གི་རེད། འོ་འདི་རེད་ད། ཡང་མིན་ན། ད་འདི་འཇོག་ཚ་ཤོས་འདི་རེད་ད། སོ་སོའི་གི་དགྲ་བྱོས་ར། དགྲ་འདི་ལ་ཡ་མི་གཞན་དག་ཅིག་གིས་ཕན་ཐོགས་སོང་བསམ་ནས་ཡང་མི་འདི་ལ་ཁོང་ཁྲོ་ཟ་ཡ་ཡོང་གི་རེད། སྔོན་མ་འདས་པའི་དུས་ལ་ཁོས་ཕན་དེ་འདྲ་དེ་འདྲ་ཐོགས་སོང་ཟེར་ནས་ཁོང་ཁྲོ་ཟ་ཡ། ད་ལྟ་ཁོས་ཕན་དེ་འདྲ་དེ་འདྲ་ཐོགས་འདུག་ད་ཟེར་ནས་ཁོང་ཁྲོ་ཟ་ཡ། མ་འོངས་པ་ཁོས་གིས་ངའི་དགྲ་བོ་འདི་ལ་ཕན་ཐོགས་བྱེད་ས་རེད་བསམ་ནས་ཕན་ཐོགས་དེ་འདྲ་དེ་འདྲ་བྱེད་ས་རེད་བསམ་ནས་ཡང་ཁོང་ཁྲོ་སྐྱེ་ཡ་དེ་འདྲ་ཡོང་གི་རེད་ཟེར། ད་འདི་གསུངས་པ། ད་ཁོང་ཁྲོ་སྐྱེ་ས་གི་གཞི་དགུ་ཞེས་ཡོང་ས་འདི་འདྲ་ཅིག་གིས་ཡང་འདི་འདྲའི་དབང་གིས་ཁོང་ཁྲོ་སྐྱེ་ཡ་ཡོང་གི་རེད་ཅེས་གསུངས་པ། ད་ཁོང་ཁྲོ་གི་སྐྱོན། ཁོང་ཁྲོའི་སྐྱོན་ད་འདི་སྤྱོད་འཇུག་ནང་གསུངས་ཡ་དེ། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། བྱས་ཙང་བསྐལ་པ་སྟོང་དུ་བསགས་པའི་དགེ་བ་ཡིན་པ་ཡིན་ན་ཡང་ཁོང་ཁྲོ་གཅིག་ཟ་འོང་དུས་ཙམ་པ་ལ་གང་ག་བཅོམ་བཞག་རེད་ཟེར། ད་ཁོང་ཁྲོ་འདི་དཔེ་བཅོམ་གི་རེད། ད་སྤྱིར་བཏང་ནས་ང་ཚོ་ག་ཟེར་བ་རེད། དབུ་མ་འཇུག་པ་ནང་ལ་གཞི་རྩ་བྱས་ན་བྱང་ཆུབ་སེམས་དཔའ་གཅིག་གིས་བྱང་ཆུབ་སེམས་དཔའ་ལ་ཨ་ནི་ཁྲོས་པ་ཡིན་ན་བསྐལ་པ་སྟོང་དང་བསྐལ་པ་ཁྲི་དང་ཨ་ནི་བསྐལ་པ་འབུམ་དང་དེ་འདྲའི་གི་སྐད་ཆ་ཁོ་མི་འདྲ་མི་འདྲ་ཟེར། བྱང་ཆུབ་སེམས་དཔའ་གཅིག་གིས་རང་ལས་ཡོན་ཏན་ལྷག་པ་གི་བྱང་ཆུབ་སེམས་དཔའ་གཅིག་ལ་ཁོང་ཁྲོ་ཟ་བ་ཡིན་ན་བསྐལ་པ་འབུམ་ཟེར་ཡ་འདྲ་བོ་དེ། ཨ་ནི་རང་དང་མཉམ་པའི་གི་ཨ་ནི་ཡོན་ཏན་མཉམ་པ་གཅིག་གིས་ཨ་ནི་ག་ལབ་པ་རེད། བྱང་ཆུབ་སེམས་དཔའ་གཅིག་ལ་ཁོང་ཁྲོ་ཟ་བ་ཡིན་ན་བསྐལ་པ་ཁྲི་ཟེར་ཡ་འདྲ། ཨ་ནི་རང་ལས་དམའ་བ་དེ་འདྲའི་གི་ཨ་ནི་བྱང་ཆུབ་སེམས་དཔའ་གཅིག་ལ་ཡང་ཡོན་ཏན་དམའ་བ་གཅིག་བྱང་ཆུབ་སེམས་དཔའ་གཅིག་ལ་ཁོང་ཁྲོ་ཟ་བ་ཡིན་ན་ཨ་ནི་བསྐལ་པ་སྟོང་ཟེར་ཡ་དེ་འདྲའི་གི་གསུང་གི་འདུག་ད་གང་ལྟར་ག་རེ་ཡིན་ན་མ་ཡིན་ན་ཡང་བྱང་ཆུབ་སེམས་དཔའ་ཡིན་མིན་ལ་མ་ལྟོས་པར་ཁོང་ཁྲོ་ཟ་བ་ཙམ་གྱིས་དགེ་རྩ་བསྐལ་པ་སྟོང་དུ་བསགས་པ་དེ་འདྲ་བཅོམ་གྱི་ཡོད་པ་འདི་གསལ་པོ་ཞེ་པོ་རེད། ད་དཔེ་ཆ་མང་པོ་ཞིག་ནང་ཐོན་ཡོང་བ་ད། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་འདིར། བྱས་ཙང་ད། སྤྱོད་འཇུག་ནང་ཚིག་གཅིག་ག་རེ་གསུངས་ཡོད། ཞེ་སྡང་ཟུག་རྔུས་སེམས་ཆགས་ན། ཡིད་ནི་ཞི་བ་ཉམས་མི་མྱོང་། དགའ་དང་བདེ་བ་མི་ཐོབ་ལ། ཨ་ནི་གཉིད་མི་འོང་ཞིང་བདེ་མི་འགྱུར་ཟེར། བྱས་ཙང་ཞེ་སྡང་ཟེར་ན་ཁོང་ཁྲོ་ར། ཞེ་སྡང་གི་ན་ཟུག་འདི་སོ་སོའི་སེམས་ལ་སྐྱེ་བ་ཡིན་ན་ཟེར་བ་ད། ཞེ་སྡང་ཟུག་རྔུས་སེམས་འཆང་ན་ཟེར་ནས་སེམས་ལ་ཡ་འཆང་བ་ཟེར་ན་སྐྱེ་བ་ཟེར་བ་ད། འཆང་ཟེར་ན་ང་ཚོ་ལག་པ་འཆང་ཡ་ལབ་པ་ར། བྱས་ཙང་ཞེ་སྡང་གིས་ཁྱོད་རང་སེམས་ལ་ལག་པ་འཆང་ན་ལབ་ན་ག་ལབ་པ་རེད། སོ་སོའི་སེམས་ལ་ཞེ་སྡང་སྐྱེ་ན་ཟེར་བ་རེད། ཡིད་ནི་ཞི་བ་ཉམས་མི་མྱོང་། སོ་སོའི་སེམས་དེ་ཞི་བདེ་ཡོང་མ་རེད་ཟེར། ད་སེམས་ལ་སྐྱིད་པོ་ཅིག་ཡོང་མ་རེད། དགའ་དང་བདེ་བ་མི་ཐོབ་ལ། གནས་སྐབས་ལ་ཡང་དགའ་བ་ཅིག་ཡོང་མ་རེད། ཕུགས་ལ་ཡང་བདེ་བ་ཅིག་ཡོང་མ་རེད་ཟེར། ད་གཉིད་མི་འོང་ཞིང་བདེ་མི་འགྱུར། ད་ཁོང་ཁྲོ་ཤུགས་ཆེན་པོ་ཟ་མཁན་ཅིག་ཡིན་པ་ཡིན་ན་གཉིད་ཡིན་ནའི་སྐྱིད་པོ་ཁུག་མ་རེད་ཟེར། ད་འདི་རེད་བ། ཁོས་ང་ལ་འདི་འདྲས་ཅིག་གཉིད་གནོད་སྐྱེལ་སོང་། ངས་ཕར་ལན་ཅིག་རྒྱབ་མ་ཐུབ་པ་དེ་ང་དངོས་གནས་མི་མ་རེད་བསམ་སོང་། ང་དཀོན་མཆོག་བུ་སྐྱེས་པ་ཕོ་མ་རེད་བསམ། ང་སྐྱེས་པ་མོ་མ་རེད་བསམ། དེ་འདྲའི་དྲན་ཡ་དེ་འདྲ་ཡོང་གི་ར། ང་ད་དངོས་གནས་དྲང་གནས་ཐབས་སྐྱོ་བོ་ཞེ་པོ་ཅིག་རེད་ཤག་དྲན་ནས་གཉིད་ཡང་ཁུག་མ་རེད་ཟེར། ཨ་ནི་བརྟན་པོ་མེད་པ་ཆགས་ནས་མིའི་བསམ་བློ་དེ་བརྟན་པོ་མེད་པ་ཆགས་འགྲོ། སེམས་པ་འཁྲུག་བསྡད་ཀྱི་རེད་གསུངས་རེད། ད་བརྟན་མེད་འགྱུར་ཟེར། ནམ་རྒྱུན་སྐུ་མདུན་གྱིས་གསུངས་བསྡད་ཀྱི་འདུག་དགྲ་བོ་ལ་ལན་རྒྱག་དགོས་ན་ཁོང་ཁྲོ་ཟ་བ་དེ་ད་ཐབས་སྐྱོ་བོ་ཞེ་པོ་རེད། དགྲ་བོ་ལ་ལན་རྒྱག་དགོས་ན་ཁོང་ཁྲོ་མ་ཟ། སེམས་པ་ལྷོད་ལྷོད་ཅིག་བརྟན་པོ་བྱོས། བརྟན་པོ་མེད་པ་མ་ཡིན་པ་བརྟན་པོ་བྱས་བསྡད་དགོས་རེད། ཨ་ནི་བསམ་བློ་ཡག་པོ་བཏང་དཔྱད་པ་བྱས་ནས་དགྲ་བོ་འདི་ ཁོས་ཀྱི་ཞན་ཆ་དེ་ག་རེ་འདུག་ཨིན་ཇི་གི་ཚིག་ལ་ཞུས་ན་ཝིག་ནེ་སི་ལབ་རེད་བ། ཁོས་ཀྱི་དགྲ་བོ་དེ་གི་ཝིག་ནེ་སི་ག་རེ་འདུག་དེ་བལྟས་ནས། ཨ་ནི་ཁོ་ལ་ཡ་འཇུ་གི་ཡིན་ན། ཁོའི་ཝིག་ནེ་སི་ནས་འཇུ་གི་ཡིན་ན། ཁོས་ཀྱི་ཞན་ཆ་དེ་ནས་ཚུར་འཇུས་བཞག་གི་ཡིན་ན། ཁོ་འགུལ་སྐྱོད་བཏང་ཡ་མེད་མཁན་བཟོ་ཡ་ར། ཁོང་ཁྲོ་ཞེ་པོ་ཅིག་ཟ་ནས་དགྲ་ལ་ལན་རྒྱག་ག་འགྲོ་བ་བྱས་ན། དགྲ་བོ་དེ་སོ་སོ་ལས་སྟོབས་ཆེ་བ་འཇོག་ག་བྱས་ན། སོ་སོ་ཉེས་རྡུང་རོ་ར་ཅིག་རག་ཡ་ཉེན་ཁ་ཡོད་རེད། བྱས་ཙང་ཁོང་ཁྲོ་ཟ་བ་དེ་གཏད་སྡུག་རེད་ཤག་དགྲ་བོ་ལ་དངོས་གནས་དྲང་གནས་ལན་རྒྱག་དགོས་ན་སེམས་པ་ལྷོད་ལྷོད་བྱས་ནས་བསྡད་བྱས་ལན་རྒྱག་དགོས་རེད་བྱས་ནས་སྐུ་མདུན་གྱིས་གསུང་གི་འདུག་དེ་གནད་འགག་ཚ་བོ་འདྲ་ཅིག་ཡིན་ས་རེད་ཞུ་ཡ་ཡིན། ད་དེ་འདྲའི་འདྲ་བོ་ཞིག་ད་དེ་རིང་འདིར་བཞག་འོ། རྩ་ཉོན་དྲུག་དང་རྩ་ཉོན་དྲུག་གི་ནང་ནས་ཨ་ནི་འདོད་ཆགས་དང་ཁོང་ཁྲོ་གཉིས་སྐོར་ལ་ཞུས་ཟིན་པ་ཡིན། དེ་རིང་མཚམས་འདིར་བཞག་གི་ཡིན། རྗེས་མ་འདི་ནས་མར་རྩ་ཉོན་དྲུག་ལྷག་མ་འདི་གས་དེ་མར་མུ་མཐུད་ནས་ཞུ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། ད་ག་ཡིན། ཐུགས་རྗེ་གནང་།